བརྙན་ཐུང་ཅིག་བཏང་བཞག་ཡོད། ད་དེ་རྩ་བའི་དེ་རེད། ང་རང་ཚོ་ད་རྒྱལ་སྤྱིའི་གི་ད་དེ་གསར་ཁང་Voice of America རེད་བ། ཨ་རིའི་རང་དབང་རླུང་འཕྲིན་ཁང་གི་བོད་ཀྱི་གསར་ཁང་གི་གནས་ཚུལ་མཁོ་སྒྲུབ་བྱས་པ་གཅིག་དང་། ཨ་ནི་China in Focus གི་གནས་ཚུལ་མཁོ་སྒྲུབ་བྱས་པ་གཅིག་གནས་ཚུལ་གཅིག་པ་གཅིག་རྐྱང་ཡིན་པ་གཅིག་ལ་གནས་ཚུལ་མཁོ་སྒྲུབ་བྱེད་སྟངས་ཀྱི་ཐོག་ནས་རེད་བ། ཅིག་ཁ་ལོ། ང་རང་ཚོ་གི་གནས་ཚུལ་མར་མི་ལ་འགྲེལ་བཤད་རྒྱག་སྟངས་ཡོད་རེད་བ། ནི་ད་ལྟ་འདི་བོད་པའི་གི་གསར་ཁང་ནང་ནས་མར་ཅིག་རྒྱུན་ལྡན་གྱི་རྣམ་པ་འདྲ་བོ་ཅིག་མ་གཏོགས་དེའི་ནང་ལོགས་ལ་ཚོགས་པ་རེད་བ། ད་ནང་བཞིན་ཆབ་སྲིད་ཀྱི་ང་ཚོ་ཟུར་ཟ་བྱེད་ཀྱི་ཡོད་ན་རེད། ཆབ་སྲིད་ཀྱི་བརྡ་ལན་སྤྲད་ཀྱི་ཡོད་ན་རེད། ཆབ་སྲིད་ཀྱི་ཅིག་ཁ་ལོ་ད་ང་ཚོ་གི་ད་ཁ་ལོ་ཁེ་ཕན་ལེན་བཤད་ཡོད་རེད་བ། ཅིག་ཚབས་ཆེན་པོ་ཅིག་འུར་ཆེན་པོ་འདྲ་བོ་ཅིག་རྒྱག་ནས་བཤད་ཡ་རེད། ད་ནང་བཞིན་རྒྱ་མི་གིས་དངོས་གནས་གདུག་རྩུབ་གཉའ་གནོན་གཏོང་གི་ཡོད་པ་དེ་ཅིག་ཁ་ལོ་ཚབས་ཆེན་པོ་འདྲ་བོ་བཟོས་ནས་བཤད་ཡ་ཡོད་རེད་བ། དེ་འདྲའི་གང་ཡང་མེད་པ་ཅིག་རྒྱུན་ལྡན་གྱི་གནས་ཚུལ་འདྲ་བོ་ཅིག་བྱས་ནས་གསུངས་བཞག་པ་ཅིག་དང་། དེ་ད་ལྟ་གསར་ཁང་གཞན་ཅིག་གིས་ད་ལྟ་བཤད་སྟངས་བྱས་ན་དངོས་གནས་བོད་ཀྱི་གནས་སྟངས་དེ་ཅིག་བཤད་དུས་ད་ལྟ་དེ་ཕོ་གསར་དེ་གིས་དབྱིན་ཇི་ཐོག་ནས་འགོ་བཙུགས་པ་དང་again ལབ་ཞིག་ཚིག་དེ་བེད་སྤྱོད་ཤུགས་ཆེན་པོ་ཞིག་བཏང་ཡོད་རེད། རེད་བ། གང་ཡིན་ཟེར་ན་རྒྱ་མི་གིས་སྔོན་མ་ནས་བྱེད་ཀྱི་ཡོད་པ་ཅིག་བོད་ནང་ལོགས་དེ་འདྲ་གདུག་རྩུབ་གཏོང་གི་ཡོད་པ་ཅིག་ད་ཡང་བསྐྱར་ཡང་གདུག་རྩུབ་བཏང་བཞག་ལབ་ཡོད་རེད་བ། དེ་རེད། ཨ་ནི་དེ་ནས་མར་ཡོང་དུས་ད་ད་ལྟའི་གནས་ཚུལ་ཤེས་ཡོང་དུས་སྐུ་ཞབས་རྣམ་པ་ད་བཤུམ་བྱས་ངུ་བྱས་ཨ་ནི་འདུག་སེ་སྐད་རྒྱག་བསྡད་པ་དེ་འདྲའི་རེད་ཤག་ཟེར་དུས་ཡང་ཁོ་གནས་ཚུལ་ད་ག་རང་བཀག་བྱས་ཨ་ནི་སྐུ་ཞབས་རྣམ་པ་བཤུམ་བསྡད་པའི་དེ་ཁ་ལོ་སྒྲ་དེ་མར་ཕྱི་ལ་བཏང་། ད་ནང་བཞིན་ཡང་སྐུ་ཞབས་ཁ་ཤས་ཀྱིས་ཅིག་དགོན་པའི་གི་ད་ལྟའི་དོན་དག་དེ་ལ་རང་སྲོག་བློས་བཏང་གི་ཡིན་ཟེར་ནས་དེ་འདྲའི་བཤད་ཤག་ཟེར་དུས་ཡང་ཅིག་ཐོག་ཁ་ནས་མར་མཆོང་འཕྲོག་བྱས་ཏེ་དེ་འདྲའི་གི་བརྙན་ཐུང་དེ་འདྲའི་བཏང་ཡ་རེད། ད་ནང་བཞིན་དེ་འདྲའི་གི་ད་ལས་འགུལ་སྤེལ་བ་ཅིག་གྲྭ་པ་རྣམ་པ་བསྐྱར་ལ་ཕབ་དགོས་ཀྱི་ལས་འགུལ་སྤེལ་བ་དེ་རྒྱ་ནག་གི་རྩ་ཁྲིམས་གཞི་བཟུང་བྱས་ནས་འགལ་གྱི་ཡོད་རེད་ལབ་དུས་དེའི་ཡི་གེ་དེ་ཁོ་རང་ཁ་སང་ཚུར་བཏོན་བྱས། འདི་ལ་ང་ཚོ་དབྱིན་ཇི་ཐོག་ནས་ཁ་ལོ་རེད་highlight བྱས་ལབ་ཡོད་རེད་བ། དམིགས་སུ་གནས་ཚུལ་དེ་ཚོ་ཚོར་བ་རྣོན་པོ་ངང་ཚུར་བཏོན་བྱས་ང་ཚོས་དེ་འདྲའི་གྲྭ་པ་རྣམ་པ་ཡིན་ན་དཔེ་ཆ་གཟིགས་པའི་སྐབས་སུ་རྟགས་རྒྱག་གི་ཡོད་རེད། ད་ནང་བཞིན་མི་སློབ་སྦྱོང་བྱེད་དུས་ང་ཚོ་གི་གནད་འགག་གལ་ཆེ་ཡ་ཆེ་དེ་ཚོ་རྟགས་རྒྱག་གི་ཡོད་རེད་བ། དེ་ནང་བཞིན་ཁོ་རང་ཚོ་བཏོན་བྱས་རེད་བ། ད་ནང་བཞིན་ད་རྒྱ་ནག་གི་ཅིག་རྩ་བའི་ད་ལྟའི་Cultural Revolution ངོ་མ་ད་བྱུང་བ་རེད་བ། རྒྱ་ནག་གི་ཁ་ལོ་རིག་གཞུང་ཚང་མ་ཆོས་དང་རིག་གཞུང་ཚང་མ་གཏོར་བརླག་བཏང་ཡ་གི་ད་དེ་འདྲའི་ལོ་45སྔོན་ལ་བྱུང་ཡོད་རེད། ད་དེ་ད་ལྟ་ཡང་བསྐྱར་གསོ་བྱས་བཞག་ལ་ད་ཅིག་ཡོད་རེད་བ། དབྱིན་ཇི་གི་ད་ལྟ་NDTV གི་གསར་ཁང་གིས་བཤད་ཡ་ལོག་རེད། ཁོ་ཚོ་དེ་China Focus ལབ་ནས་རྒྱ་ནག་རང་གི་སྒང་ཁོ་ཚོ་མང་པོ་ཞིག་བཤད་ཀྱི་ཡོད་རེད། དེ་བཤད་དུས་མི་ཕྱི་ལོགས་མི་གི་བཤད་སྟངས་ཤོར་བ་དཔེ་ཚོར་བ་རྣོ་པོ་བྱས་རྒྱ་མི་ལ་དཔེ་ནག་པོ་བྱས་བཤད་ཡ་ཡོད་རེད་བ། དེ་བཤད་ཀྱི་འདུག་བ། ང་རང་ཚོ་བོད་པས་བཤད་དུས་ཅིག་འཇམ་ཏིང་ཏིང་འདུག་ག་རེ་འཁོད་པ་དེ་ད་འདོད་ཀྱི་ཅིག་ཏོག་ཙམ་ཁ་ལོ་གུ་ཡངས་པ་འདྲ་བོ་ཞིག་བཤད་ཡོད་རེད། ད་དེ་དགོན་པ་དེ་ག་རེ་བྱས་ནས་གཏོར་གྱི་ཡོད་རེད་བཤད་རེད། ང་ཚོ་གི་བོད་པས་ཀྱི་བཤད་ན་དགོན་པ་དེ་གི་དཔེ་ཆ་དེ་རྒྱ་མི་གི་མཉམ་དུ་བེད་སྤྱོད་ག་རེ་རྩིས་ཁྲ་ཆ་ཚང་རྒྱ་ནག་ལ་ད་ང་ཚོ་ད་ཡོད་རེད་བ། རྩིས་ཁྲ་ཡི་དགོན་པ་རྒྱ་ནག་ལ་ཡ་བྱེད་དགོས་རེད་ལབ་ན་ད་ཁ་ཤས་ཁ་ཤས་རྩིས་ཁྲ་རྒྱབ་དགོས་ངེས་དེ་འདྲ་ཡོད་རེད། གཞུང་གི་དགོན་པ་དེ་འདྲ་ཡོང་འབབ་ག་རེ་ཡོད་མེད་དེ་ཚང་མ་གཞུང་ལ་ཡ་རྩིས་ཁྲ་རྒྱབ་དགོས་ངེས་དེ་འདྲ་ཡོད་རེད། ནས་ད་ལྟ་རྒྱ་མི་གི་དེའི་གསར་ཁང་དེ་NDTV གི་བཤད་བྱས་ན་ཨ་ནི་དགོན་པའི་ཡོང་འབབ་དེ་ཕྱེད་ཀ་གཞུང་ལ་ཡར་སྤྲད་དགོས་དེ་འདྲའི་སྐད་ཆ་བྱུང་ཡོད་རེད། ད་ནང་བཞིན་དགོན་པའི་གི་ས་འཕྲོག་ཡ་གི་ཆེད་དུ་བྱས་ཡོད་རེད་ཟེར་བ། ད་ག་ནས་དེ་དགོན་པ་སྐད་གྲགས་ཆེན་པོ་ཞིག་རེད་བ། དེ་གཅིག་རེད། ད་ནང་བཞིན་དགོན་པ་དེ་ལ་ནི་ཞལ་འདེབས་གལ་ཆེན་པོ་ཞིག་དེ་ཡོང་ཡོད་རེད་ཟེར། དེའི་ཞལ་འདེབས་དེ་ཡང་ཁ་ལོ་ཕྱེད་ཀ་བགོ་བཤའ་རྒྱག་དེ་འདྲའི་གི་སྐད་ཆ་བྱུང་ཡོད་པས། དེ་བྱས་བྱས་ད་དགོན་པ་དེ་མ་བྱས་དུས་དེ་གང་ཉོ་ལ་ཐུག་ཡིན་པ་དེ་འདྲའི་ཅིག་བཤད་སྟངས་ཤོར་བ་དེ་འདྲའི་ཞིབ་པ་ཅིག་བཤད་བྱས། ད་ནང་བཞིན་དགོན་པ་དེ་ད་ང་ཚོ་བོད་པའི་གསར་ཁང་ནང་ཡིན་ན་དགོན་པ་དེ་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་ཅིག་རེད་ལ། ད་ལོ་རྒྱུས་སུ་ལེན་ཡོད་རེད། ལོ་100འགྲོ་ཚར་ན་ལོ་རྒྱུས་འདྲ་བོ་བརྩི་གི་ཡོད་རེད། ནི་ད་ལྟའི་དགོན་པ་དེ་དུས་རབས་13པའི་ནང་དགོན་པ་རེད་ཤག་ཟེར་ལ། ནི་ད་ལྟ་རྒྱ་མིའི་གི་གསར་ཁང་ནང་མ་ཤེས་ཡོང་གི་ལབ་རེད། ད་ལྟ་NDTV གི་བཤད་དུས་དུས་རབས་13པའི་ནང་དགོན་པ་ཅིག་ད་ད་ལྟ་གཏོར་གྱི་འདུག་ལབ་ན། དུས་རབས་13པ་ལབ་ན་ཡར་རིང་པོ་ཞེ་པོ་རེད་བ། བྱས་ཙང་ཡང་དེ་ཡང་དམིགས་བསལ་གྱི་ཡང་འཛམ་བུ་གླིང་གི་དོ་སྣང་བྱས་ཅིག་ད་ཆེ་མཐོང་བྱས་ཀྱི་གནས་ཆགས་བསྡད་ཀྱི་ཡོད་རེད། ཁོ་ལོ་རྒྱུས་ལབ་ན་ལོ་རྒྱུས་ལོ་50སོང་བའི་ལོ་རྒྱུས་རེད། ལོ་100སོང་བའི་ལོ་རྒྱུས་རེད། དུས་རབས་13ལབ་པ་ཙམ་གྱིས་ཁོ་ཆེན་པོ་ཞིག་ཆགས་འགྲོ་གི་རེད། བྱས་ཙང་ཡང་ང་ཚོའི་གི་ད་ལྟའི་གསར་ཁང་དེ་ཚོ་རྒྱ་མི་ཡང་དཔེ་འཇམ་པོ་འདུག་ག་རེ་བཤད་ན་རེད་བ། ཅིག་ཕྱི་ལོགས་ཀྱི་ག་འདྲས་བཤད་ཀྱི་འདུག་ད་ལྟ་ང་ཚོ་འདི་གསར་འགྱུར་གཅིག་པ་གཅིག་རྐྱང་རེད། ནི་བཤད་སྟངས་དཔེ་ལོགས་ཀ་རེད། གཟིགས་གནང་དང་ར། བོད་སྐད་ཐོག་ཡོད་རེད། དབྱིན་ཇི་ཐོག་ཡོད་རེད། ད་བཤད་སྟངས་ང་ཚོ་དབྱིན་ཇི་དང་བོད་སྐད་གཉིས་ཀ་མཁྱེན་མཁན་ཡིན་ན་དེ་གཉིས་བར་འབྲེལ་བ་དེ་ཅིག་ལབ་རེད་བ། དེ་གཉིས་བར་གྱི་ཁྱད་པར་དེ་ཁྱེད་རང་ཚོ་གཟིགས་གནང་དང་དཔེ་འགྱུར་བ་ཤུགས་ཆེན་པོ་རེད་ཤག།